Voice of America ཨ་རིའི་རླུང་འཕྲིན་ཁང་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་བོད་གཞིས་བྱེས་ཡོངས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་བདུན་པའི་བོད་ཚེས་13། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་། རྒྱ་གར་དུ་བདུན་པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་གཅིག་རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་ཚུགས་བཞིན་པ་ཡིན། སྔོན་ལ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ནང་དུ་བཅར་འདྲི་ཞུ་ཡ་ལ། ཨབ་གྷ་ནི་སི་ཐན་དུ་ཏཱ་ལི་བན་གྱི་སྲིད་གཞུང་གསར་པ་བཀོད་སྒྲིག་བྱེད་བཞིན་པ་དང་དེ་འབྲེལ་གྱི་གནས་ཚུལ་གཞན་ཁག་ཅིག་གི་སྐོར། ཨ་རིས་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ཀྱི་ཐུན་གསུམ་པ་ཞིག་མི་མང་ལ་རྒྱག་རྒྱུ་གནང་བ། ཁ་ས་རྒྱ་མིས་བོད་བཅིངས་འགྲོལ་བཏང་ནས་ལོ་70ཕྱིན་པ་དགའ་སྟོན་ལ་སྤེལ་བ་དེ་ནི་བོད་ཀྱི་བདག་པོ་བོད་མི་རྣམས་ལ་ལོ་70འི་བཙན་འཛུལ་དང་དྲག་གནོན་དང་གཏོར་བཤིག་ཆགས་པ་སོགས་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྤྱན་སྒྲོན་ཞུ་ཡ་ཡོད། ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་ནི་ད་ཆ་ཨི་སི་ལ་མི་ཨི་མ་རཱད་ཞེས་ས་སྐྱོང་གི་འགོ་འཛིན་པའི་ཁ་ཆེའི་རྒྱལ་ཁབ་ཞིག་ལ་གསལ་བསྒྲགས་བྱས་ཏེ། སྲིད་དབང་གསར་པའི་བཀོད་པ་དང་མི་སྣ་སྒྲིག་བཞིན་པ་རེད་འདུག་དེ་སྐབས་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཨ་རི་བ་དང་ཨ་རིའི་མཐུན་ཕྱོགས་ཀྱི་ཨབ་གྷན་གྱི་མི་སྡེ་ཁག་ཅིག་ཉེན་ཁ་ལས་སྐྱོབ་རྒྱུར་ཕྱི་རྒྱལ་ལ་དབོར་རྒྱུ་ཨ་རིས་ཞལ་བཞེས་གནང་བ་བཞིན་མཇུག་སྐྱོང་བྱུང་དང་མ་བྱུང་གི་ཐད་ལ། ལྷག་པར་དུ་འབྲེལ་ཡོད་ཁག་ལ་དངངས་འཚབ་ཆེན་པོ་ཆགས་འདུག་ཨ་རིའི་རྒྱལ་འབངས་དང་ཨབ་གྷ་ནི་སི་ཐན་གྱི་རྒྱལ་འབངས་ཉེན་གཡོལ་ལ་ཨབ་གྷ་ནི་སི་ཐན་ནས་ཕྱི་རྒྱལ་ལ་དབོར་རྒྱུར་ཨ་རིའི་དམག་དཔུང་བརྒྱ་ཕྲག་རྒྱལ་ས་ཀ་བུལ་གྱི་གནམ་ཐང་དུ་བཏང་འབྱོར་ཟིན་འདུག་འོན་ཀྱང་ཀ་བུལ་གྱི་གནམ་ཐང་གི་ཕྱི་ལོགས་ཀྱི་གནས་སྟངས་ནས་ར་འཕྲོད་པ་ཞིག་ལ། ཉེན་སྐྱོབ་ལས་དོན་དེ་ད་ཆ་ཏཱ་ལི་བན་གྱི་མཐུན་འགྱུར་ལ་ཇེ་ཆེར་རག་ལུས་པ་མངོན་གྱུར་འདུག་ཨ་མི་རི་ཀས་བསྐྱབ་རྒྱུའི་དམ་བཅའ་གནང་པའི་ཨབ་གྷ་ནི་སི་ཐན་ས་ཐོག་གི་ཨ་རིའི་རྒྱལ་འབངས་དང་ཨབ་གྷ་ནི་སི་ཐན་རང་གི་རྒྱལ་འབངས་སོགས་ཀ་བུལ་གྱི་གནམ་ཐང་ལ་ཡོང་དུས་ཏཱ་ལི་བན་གྱིས་བཀག་གི་ཡོད་པ་རེད་འདུག་དུས་མཚམས་འདིར་ཨ་རིའི་དམག་དཔུང་གིས་ཀའང་ཀ་བུལ་གྱི་གནམ་ཐང་གི་བདེ་སྲུང་སྲུང་རྒྱུ་ཡིན་པ་དང་། རྒྱལ་ས་ཀ་བུལ་རང་གི་ནང་དུ་ཨ་རིའི་དམག་གཏང་རྒྱུའི་ནུས་པ་ང་ལ་མེད་ཞེས། ཨ་རིའི་རྒྱལ་སྲུང་དྲུང་ཆེ་ལོ་ཡིཌ་ཨོ་སི་ཊིན་གྱིས་གཟའ་འཁོར་འདིར་གསུངས་སོང་། གཟའ་ཉི་མར་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤ་རབ་གྷ་ནི་ལུང་པ་གཞན་ལ་བྲོས་པའི་རྗེས་ལ་གཞུང་ས་ཀ་བུལ་ཏཱ་ལི་བན་གྱི་ལག་ཏུ་མྱུར་པོ་ཞིག་ཤོར་བ་དང་། ཀ་བུལ་དུ་དངངས་སྐྲག་དང་ཟིང་གི་ཁྲོད། ཀ་བུལ་གྱི་གནམ་ཐང་དུ་མིའི་འཚང་ཁ་ཆེ་བའི་གནམ་གྲུའི་འཕུར་སྐྱོད་འགག་པའི་རིགས་དང་སྲོག་སྐྱོན་ཁ་ཤས་རང་བྱུང་འདུག་སྲིད་འཛིན་གྷ་ནིས་གཟའ་ལྷག་པར་ངོ་དེབ་བརྒྱུད་ཨབ་གྷ་ནི་སི་ཐན་གྱི་མི་མང་ལ་ལན་ཞིག་ཏུ་བརྗོད་གསལ་ལ། རྒྱལ་ས་ཀ་བུལ་རྩ་གཏོར་བཏང་བ་ཟློག་རྒྱུར་དང་མི་གསོད་ཁྲག་སྦྱོར་ཟློག་རྒྱུར་ངོས་རང་ཀ་བུལ་ནས་ཐོན་དགོས་བྱུང་ཞེས་བརྗོད་བཞག་གཟའ་ལྷག་པའི་ཉིན་ཨ་རིའི་གསར་ཁང་ABCགི་དྲི་བ་དྲིས་ལན་ཞིག་ཏུ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་གསུངས་པ་ཞིག་ནི། ཨབ་གྷ་ནི་སི་ཐན་ནས་ཨ་རིའི་དམག་ཡོངས་ཕྱིར་འཐེན་གནང་རྒྱུ་དེ་འདི་ཟླ་བརྒྱད་པའི་ཕྱི་ཚེས་31ལ་ཚར་བ་གནང་རྒྱུ་ལྟར་ཨབ་གྷ་ནི་སི་ཐན་ནས་མི་ཉེན་གཡོལ་ལ་ཕྱི་རྒྱལ་དུ་དབོར་རྒྱུ་དེ་ཡང་བརྒྱད་པའི་31ལ་ཚར་བ་གནང་རྩིས་ཡོད་པ་ཞིག་གསུངས་བཞག But if we don't, དེ་དུས་བཀའ་འདྲི་ཞུ་མཁན་ཇོ་སི་ཊེ་ཕ་ནོ་པོ་ལིས་ཀྱིས་བརྒྱད་པའི་31ལ་མ་ཚར་ན་ག་འདྲས་གནང་རྒྱུ་ཡིན་པ་བཀའ་འདྲི་ཞུས་དུས་སྲིད་འཛིན་བྷའི་ཌེན་གྱིས་བཀའ་ལན་གནང་བ་ནི། དེ་མཚམས་ཨབ་གྷ་ནི་སི་ཐན་དུ་ཨ་རིའི་རྒྱལ་འབངས་ལྷག་ཡོད་ན། ཨ་རིའི་རྒྱལ་འབངས་ཚང་མ་ཨབ་གྷ་ནི་སི་ཐན་ནས་ཉེན་གཡོལ་ལ་བཏོན་ཚར་ཚར་བར་དུ་ཨ་མི་རི་ཀའི་དམག་དཔུང་ཨབ་གྷ་ནི་སི་ཐན་དུ་བཞག་རྒྱུ་གསུངས་འདུག་སྲིད་འཛིན་བྷའི་ཌེན་གྱི་བཀའ་མོལ་དེ་ལྟར་ནི། ད་ཆ་ཉེན་ཁ་འཕྲད་དེ་ཡོད་པའི་ཨབ་གྷ་ནི་སི་ཐན་གྱི་རྒྱལ་འབངས་སྟོང་ཚོ་དང་ཨབ་གྷན་མི་མང་དེ་དག་གི་ཕྱོགས་གཏོགས་ཨ་རི་བ་རྣམས་ལ་ཐུགས་འཚབ་ཆགས་འདུག་ཨ་རི་ཙམ་མ་ཚད་ཡུ་རོབ་དང་རྒྱ་གར། རྒྱ་ནག་སོགས་ཀྱིས་རང་རང་གི་རྒྱལ་འབངས་ཉེན་གཡོལ་ལ་ཨབ་གྷ་ནི་སི་ཐན་ནས་བཏོན་ཐབས་བྱེད་བཞིན་པའི་ཁྲོད་འདིར། ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཨ་རིའི་དམག་དང་རྒྱལ་སྤྱིའི་དམག་མཐར་བསྡུ་སྟངས་ཀྱི་ཐད་ལ་སྐྱོན་བརྗོད་རིགས་བྱུང་བཞིན་པ་དང་། ད་དུང་ཨ་རི་ཐོན་པའི་རྗེས་ལ་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་འཇུས་པའི་རྗེས་འདིར། ད་ཆ་ཨབ་གྷ་ནི་སི་ཐན་ནས་འཇིགས་སྐུལ་རིང་ལུགས་དང་དཀའ་ངལ་གཞན་ཤར་ཉེན་བློ་འཚབ་བྱུང་བཞིན་པ་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དབྱིན་ཡུལ་གཙོས་པའི་བྱང་ཨེཊ་ལན་ཊིག་དམག་གི་སྒྲིག་འཛུགས་ཁོངས་སུ་ཡོད་པ་མཐུན་ཕྱོགས་རྒྱལ་ཁབ་རྣམས་ཀྱིས་གཟའ་ཉི་མར་ཨབ་གྷ་ནི་སི་ཐན་ནས་སོ་སོའི་མི་སེར་དང་མཉམ་དུ་ལས་ཀ་བྱེད་མྱོང་ཡོད་མཁན་ཨབ་གྷན་གྱི་མི་སེར་བརྒྱ་ཕྲག་ཁ་ཤས་གནས་སྤོ་བྱེད་འགོ་བཙུགས་ཡོད་པ་རེད། བྱང་ཨེཊ་ལན་ཊིག་དམག་གི་སྒྲིག་འཛུགས་ཀྱི་མཐུན་ཕྱོགས་རྒྱལ་ཁབ་རྣམས་ཀྱིས་2001ལོར་ཨ་མི་རི་ཀས་སྣེ་ཁྲིད་པའི་ཨབ་གྷ་ནི་སི་ཐན་བཙན་བཟུང་བྱས་པའི་སྐབས་སུ་མཉམ་དུ་ཆ་ཤས་ལེན་པ་དང་། ལོ་ངོ་གཉིས་ཀྱི་རྗེས་ལ་བྱང་གི་སྒྲིག་འཛུགས་ཀྱིས་ཨབ་གྷ་ནི་སི་ཐན་ནང་རྒྱལ་སྤྱིའི་སྲུང་སྐྱོབ་རོགས་རམ་དམག་དཔུང་གི་འགན་འཁུར་ལེན་པ་རེད་འདུག་ལོ་ངོ་བཅུ་ཕྲག་གཉིས་ཀྱི་རིང་དམག་འཁྲུག་ནང་ཨ་མི་རི་ཀ་བའི་སྲོག་ཤོར་བ་དང་མཉམ་དུ་བྱང་གི་སྒྲིག་འཛུགས་ཀྱི་དམག་མི་བརྒྱ་ཕྲག་མང་པོ་སྲོག་ཤོར་ཡོད་པ་རེད། གཟའ་མིག་དམར་ཉིན་གྱི་གསར་འགོད་སྐོང་ཚོགས་སྐབས་བྱང་གི་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་ཇེན་སི་ཊོལ་ཊན་བྷར་གྱིས། Ultimately, the Afghan political leadership. ཨབ་གྷན་གྱི་ཆབ་སྲིད་འགོ་ཁྲིད་ཚོའི་བྱེད་སྟངས་ཀྱི་རྐྱེན་གྱིས་ཏཱ་ལི་བན་གྱིས་རྒྱལ་ཁབ་བཙན་བཟུང་བྱས་པ་རེད་ཅེས་ཁག་དཀྲི་གནང་འདུག་མཐར་ཐུག་ལ་ཨབ་གྷན་གྱི་ཆབ་སྲིད་འགོ་ཁྲིད་ཚོས་ཏཱ་ལི་བན་ལ་ཁ་གཏད་ལངས་མ་ཐུབ་པ་དང་། ཨབ་གྷན་ཚོ་ལ་ངེས་པར་དུ་མཁོ་བའི་ཞི་བའི་ཐབས་ལམ་རྙེད་མེད་པ་རེད། དབྱེ་ཞིབ་པ་ན་ཊ་ཤ་ལིན་སི་ཊར་གྱིས། ཐབས་ལམ་མ་རྙེད་པ་དེ་ཡིས་བྱང་གི་སྒྲིག་འཛུགས་ལ་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་རེད་ཅེས་བརྗོད་ཡོད། I think NATO might return. ངེད་ཀྱི་བསམ་ཚུལ་ལ་བྱང་གི་སྒྲིག་འཛུགས་ཀྱིས་བརྟན་ལྷིང་སྲུང་རྒྱུ་དང་བཀག་སྡོམ་བྱེད་རྒྱུ་ཙམ་གྱིས་དམིགས་ཡུལ་ངེས་ཅན་ལ་འབད་བརྩོན་བྱེད་རྒྱུ་མ་གཏོགས། ལས་དོན་གཞི་རྒྱ་ཆེན་པོ་ནང་ཞུགས་འདོད་བྱེད་ཀྱི་མ་རེད། དབྱིན་ཡུལ་གྱི་རྒྱལ་སྲུང་དྲུང་ཆེ་བྷེན་ཝེ་ལིས་ཀྱིས། 2020ལོར་ཏཱ་ལི་བན་དང་མཉམ་དུ་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་གན་རྒྱ་བཞག་པ་དེའི་རྐྱེན་གྱིས་ཨབ་གྷན་གྱི་གཞུང་མགོ་ལུས་པ་རེད་ཅེས་ཁག་དཀྲི་གནང་ཡོད། It was done directly to the Taliban. It didn't involve the Afghan གན་རྒྱ་དེ་ཁ་ཐུག་ཏཱ་ལི་བན་དང་མཉམ་དུ་བཞག་པ་མ་གཏོགས། ཨབ་གྷན་གཞུང་དེའི་ཁོངས་སུ་བཅུག་མེད་པར་བརྟེན། སྐབས་དེའི་ཨབ་གྷན་གཞུང་ལ་དོ་ཕོག་ཞེ་དྲག་བཏང་བ་རེད། ང་ཚོ་རྒྱལ་སྤྱིའི་མཉམ་ལས་པ་ཡིན་པའི་ཆ་ནས་མ་བདེ་བ་བྱུང་ཡང་། ང་ཚོ་ནི་ཨ་མི་རི་ཀའི་སྒྲོམ་གཞིའི་འོག་ནས་དམག་བཏང་ཡོད་པ་རེད། ང་ཚོ་ཕྱོགས་གཅིག་རྐྱང་པས་དམག་བཏང་མེད་ཙང་། ཁོང་ཚོས་སྒྲོམ་གཞི་དེ་མེད་པ་བཟོས་དུས་ང་ཚོ་ཕྱིར་འཐེན་བྱེད་དགོས་པ་རེད། འོན་ཀྱང་མི་མང་པོས་ཨ་མི་རི་ཀའི་དམག་ཕྱིར་འཐེན་བྱེད་སྟངས་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཧྥ་རན་སིའི་སྲིད་འཛིན་ཨི་མཱ་ནུ་ཨེལ་མཱ་ཁྲོན་གྱིས་ཨབ་གྷན་གཞུང་མགོ་ལུས་པའི་རྐྱེན་གྱིས་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ལ་མཇུག་འབྲས་ཆེན་པོ་མྱོང་རྒྱུ་རེད་ཅེས་གསུངས་འདུག། Des groupes terroristes sont présents en Afghanistan. ཨབ་གྷ་ནི་སི་ཐན་ནང་འཇིགས་སྐུལ་ཚོགས་པ་ཡོད་པ་རེད། ཁོང་ཚོས་བརྟན་ལྷིང་མེད་པའི་སྐབས་སུ་གོ་སྐབས་ལེན་ཐབས་བྱེད་རྒྱུ་རེད། དབྱེ་ཞིབ་པས་ཟེར་ན། ཉེན་ཁ་དེ་ཉེ་འཁོར་གྱི་ས་ཆ་ཙམ་མ་ཡིན་པར། རྒྱལ་སྤྱིའི་འཇིགས་སྐུལ་རིང་ལུགས་ཀྱི་འཐབ་རྩོད་ལ་ཤུགས་རྐྱེན་ཐེབས་རྒྱུ་རེད་ཅེས་བརྗོད་འདུག། I think there's going to be an undoubted sense of wind of victory. ངའི་བསམ་ཚུལ་ལ་ཨབ་གྷ་ནི་སི་ཐན་ནང་ཏཱ་ལི་བན་ལ་རྒྱལ་ཁ་ཐོབ་པ་དེ་ཡིས་འཛམ་གླིང་ཁྱོན་ཡོངས་ལ་ཡོད་པའི་འཇིགས་སྐུལ་བ་ཆོས་དམག་རྒྱག་མཁན་ཚོ་ལ་རྒྱལ་ཁ་ཐོབ་སོང་བསམ་པའི་ཚོར་སྣང་སླེབས་ཡོད་རེད། ཁོང་ཚོའི་འཐབ་རྩོད་ནི་རེ་བ་མེད་པ་མ་ཡིན་པར། ཡིད་ཆེས་བརྟན་པོ་བྱས་ནས་མུ་མཐུད་ནས་རྩོད་ན། ལོ་ངོ་20འི་རྗེས་ལ་དམག་གི་རྒྱལ་ཁ་ཐོབ་རྒྱུ་ཡོད་པ་ཟེར་གྱི་རེད། དེ་འདྲའི་བཤད་སྟངས་ལ་བརྟེན་ནས་ཁོང་ཚོའི་མ་འོངས་པར་ཕན་ཐོགས་ཏོག་ཙམ་ཡོང་རྒྱུ་རེད། ཡུ་རོབ་པའི་འགོ་ཁྲིད་ཚོས་ཨབ་གྷན་གྱི་སྐྱབས་བཅོལ་བ་གསར་པ་འབྱོར་གྱི་རེད་གསུངས་པ་ལྟར། གྷི་རིག་གི་གླིང་ཕྲན་ལེས་བོས་རུ་ཨབ་གྷན་གྱི་སྐྱབས་བཅོལ་ཞུ་མཁན་སྟོང་ཕྲག་ཁ་ཤས་འབྱོར་ཡོད་པ་དང་། ཁོང་ཚོས་གཟའ་ཟླ་བའི་ཉིན་ཏཱ་ལི་བན་གྱིས་བཙན་བཟུང་བྱས་པར་ངོ་རྒོལ་བྱས་འདུག། ཨ་རིའི་རླུང་འཕྲིན་ཁང་གི་ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། ཏོག་དབྱིབས་ནད་དུག་ལ་ཨ་རིས་བསྐྲུན་པའི་སྔོན་འགོག་སྨན་ཁབ་ཀྱིས་ནད་དུག་འདིའི་གཉན་ཁ་ལས་སྲུང་སྐྱོབ་བྱེད་རྒྱུའི་ནུས་པ་ནི་ཟླ་བ་6ཙམ་གྱི་རྗེས་ལ་ཕྲན་བུ་ཉམས་ཀྱི་ཡོད་པ་ཉམས་ཞིབ་བྱུང་བ་ཞིག་དང་། ཡང་དེང་སང་ཨ་རིའི་ས་ཐོག་ཏུ་ཉིན་མཚན་གཅིག་ལ་མི་འབུམ་གཅིག་དང་ཁྲི་བཞི་ལྔ་བརྒལ་བ་ལ་ཏོག་དབྱིབས་ནད་དུག་གསར་དུ་འགོས་པ་ཐོ་ཐོན་པ་སོགས་ཀྱི་གནས་སྟངས་འཕྲད་པར་བརྟེན་ནས། ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ཐུན་གཉིས་ཀ་བརྒྱབ་ཚར་བའི་མི་རྣམས་ལ་ཐུན་གསུམ་པ་ཞིག་ཕྱི་ཟླ་9པ་ནས་བརྒྱབ་རྒྱུ་ཨ་རིའི་གཞུང་གིས་གསལ་བསྒྲགས་གནང་སོང་། ཞིབ་ཕྲ་གོ་ར་པདྨ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་མི་རི་ཀའི་མི་འབོར་ཕྱེད་ཀ་ལྷག་ཞིག་ལ་འགོག་ཁབ་བརྒྱབ་ཚར་བའི་དུས་འདིར། གཟའ་ལྷག་པའི་ཉིན་བྷའི་ཌེན་གཞུང་གིས་ནད་ཡམས་ཀྱི་འགོག་ཁབ་ཆ་ཚང་བརྒྱབ་ཚར་བའི་ཨ་རི་བ་ཚོར་ནུས་ཤུགས་སྤོར་ཆེད་ཀྱི་འགོག་ཁབ་འཕར་མ་རེ་རྒྱག་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། 8 months after your second shot. འགོག་ཁབ་ཀྱི་ཐུན་གཉིས་པ་དེ་བརྒྱབ་ནས་ཟླ་བ་8ཀྱི་རྗེས་ལ་ཁྱེད་རང་ལ་ནུས་སྤོར་འགོག་ཁབ་དེ་རག་གི་རེད། འགོག་ཁབ་འདི་ཚོ་ནི་རིན་མེད་ཀྱི་ཐོག་འགོག་ཁབ་རྒྱག་ཡུལ་ཁྲི་8ཙམ་གྱི་ནང་ནས་གང་དུ་ཡང་ལས་སླ་པོར་ཐོབ་ཀྱི་རེད། Will be easy. ཨ་རིའི་ནང་གི་མཐོ་རིམ་ཚན་རིག་པ་ཚོས་འགོག་ཁབ་ཁག་གིས་ནད་དུག་གི་རྣམ་གྲངས་ཌེལ་ཊ་ལ་ཡང་གདོང་ལེན་གྱི་ནུས་པ་ཐོན་ངེས་ཡིན་པ་ཞིབ་འཇུག་ཐོག་གསུངས་ཡོད་ན་ཡང་། ཨ་མི་རི་ཀའི་སྨན་ཞབས་ཀྱི་སྤྱི་ཁྱབ་སྨན་པ་ཝི་ཝེག་མུར་ཏི་ཡིས། Even though this new data འགོག་ཁབ་ཁག་གིས་ཁོ་ཝིཌ་ཡི་མཇུག་འབྲས་ངན་ཤོས་ལས་སྲུང་སྐྱོབ་ཐུབ་པ་ཐོན་ཡོད་ན་ཡང་། འགོག་ཁབ་ཀྱི་ནུས་པ་ཉམས་འགྲོ་བའི་གནས་སྟངས་ཐོན་པ་འདི་ཡིས་འབྱུང་འགྱུར་ཟླ་བ་ཁག་གི་ནང་ལ་ནད་ཡམས་ཚབས་ཆེ་ན་མཁན་དང་སྨན་དུག་དང་འདས་གྲོངས་གྱུར་མཁན་ཇེ་མང་དུ་འགྲོ་ཉེན་གྱི་ཐོག་ལ་བློ་འཚབ་ཡོད། Hospitalization and death. ཡིན་ན་ཡང་འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་ལ་མི་མང་ལ་འགོག་ཁབ་ཐུན་དང་པོ་ཞིག་ཀྱང་མ་ཐོབ་པའི་དཀའ་ངལ་ཡོད་མུས་ལ། ཨ་མི་རི་ཀའི་ནང་ལ་མི་མང་ལ་ནུས་ཤུགས་སྤོར་བྱེད་ཀྱི་འགོག་ཁབ་འཕར་མ་རྒྱག་རྒྱུའི་ཐག་གཅོད་བྱས་པ་དེར། སྤྱི་དམངས་འཕྲོད་བསྟེན་སྒྲིག་འཛུགས་ཁག་གི་ལས་འགུལ་བ་ཇེ་ནི་ཨོ་ཊན་ཧོབ་ལྟ་བུས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། The decision to push booster shots in the United States ཁོང་གིས་ང་ཚོའི་གཞུང་གི་ཐག་གཅོད་འདི་ཡིས་དབུལ་ཕྱུག་གི་བར་ཁྱད་ཇེ་ཆེར་གཏོང་གི་ཡོད་རེད། དེ་ནི་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་ཚོའི་བཟང་སྤྱོད་ལ་ནག་ཐིག་ཞིག་ཡིན་པ་མ་ཟད། དེ་ཡིས་ནད་ཡམས་ཀྱི་དུས་ཡུན་རིང་དུ་གཏོང་གི་ཡོད་རེད་ཅེས་བརྗོད་འདུག། ཡང་སྲིད་འཛིན་བྷའི་ཌེན་གྱིས་སྐྱོན་བརྗོད་དེ་རིགས་ལ་ཁས་ལེན་མ་གནང་བར། ཨ་མི་རི་ཀས་རྒྱལ་ཁབ་གཞན་མང་པོར་འགོག་ཁབ་ཞལ་འདེབས་བརྒྱབ་པ་འབུར་འདོན་གནང་འདུག། Now, there's some world leaders who say འཛམ་གླིང་གི་འགོ་ཁྲིད་འགའ་ཤས་ཀྱིས་རྒྱལ་ཁབ་གཞན་ཚོར་འགོག་ཁབ་དང་པོ་དེ་མ་ཐོབ་བར་དུ་ཨ་རི་བ་ཚོར་འགོག་ཁབ་གསུམ་པ་ཞིག་རྒྱག་རྒྱུ་ཡོད་མ་རེད་ཅེས་བརྗོད་ཀྱི་ཡོད་པ་ངས་ཤེས་ཀྱི་ཡོད། དེར་ངས་མོས་མཐུན་མེད། ང་ཚོས་ཨ་རི་བ་ཚོར་ལྟ་སྐྱོང་བྱས་པ་དང་དུས་མཉམ་དུ་འཛམ་གླིང་ལ་ཕན་རོགས་འབྱོར་ཐུབ་ཀྱི་ཡོད། སྤྱི་ཟླ་6པ་དང་7པའི་ནང་ལ་འདིར་ཨ་མི་རི་ཀའི་ནང་ལ་འགོག་ཁབ་ས་ཡ་50བརྒྱབ་པ་རེད། ཡང་འགོག་ཁབ་ས་ཡ་100ཐམ་པ་ང་ཚོས་རྒྱལ་ཁབ་གཞན་ལ་ཞལ་འདེབས་བརྒྱབ་པ་ཡིན། ད་རེས་ཝ་ཤིང་ཊོན་གྱི་གཞུང་གིས་རྒྱལ་ནང་དུ་ནུས་སྤོར་འགོག་ཁབ་རྒྱག་རྒྱུའི་ཐག་གཅོད་གནང་པ་འདི་ནི། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ གུ་ལའི་མི་མང་མང་ཆེ་བར་འགོག་ཁབ་བརྒྱབ་མ་ཚར་བར་དུ་འགོག་ཁབ་འཕར་མ་བཀག་སྡོམ་ཡོང་བའི་སྐུལ་མ་ལ་རྩིས་མེད་ཕྱིན་པ་ཞིག་ཆགས་ཡོད་པ་རེད། གནས་ཚུལ་འདི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨེ་ཤ་ས་ར་ཡིས་སྤེལ་ཏེ་གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། བཙན་བྱོལ་རྒྱ་གར་དང་བལ་ཡུལ་འབྲུག་སོགས་སུ་བོད་པའི་ས་གནས་རང་བདེན་ཚོགས་ཆུང་གི་ལས་སྣེའི་འོས་བསྡུ་གནང་བཞིན་པ་རེད་འདུག་རྒྱ་གར་རྡ་རམ་ས་ལ་ནས་འདི་གའི་སྐལ་བཟང་འཇིགས་མེད་ལགས་ཀྱིས་གཟིགས་ཞིབ་གནང་སྟེ། རང་བདེན་ཚོགས་ཆུང་གི་ངོ་སྤྲོད་དང་ད་ལྟའི་གནས་སྟངས་གནས་ལུགས་སོགས་ཀྱི་སྐོར་ལ་གནས་ཚུལ་བཏང་པ་གཟིགས་རོགས་གནང་། འདི་ལོ་བཙན་བྱོལ་བོད་མིའི་གནས་ཡུལ་རྒྱ་བལ་འབྲུག་གསུམ་ནང་ཡོད་པའི་ས་གནས་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་གིས་འོས་བསྡུ་གནང་གི་ཡོད་པ་དང་། དང་བླངས་དཔྱ་དངུལ་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་ལོ་རེའི་ཡོང་འབབ་གལ་ཆེན་ཞིག་ཆགས་ཀྱི་ཡོད་པ་རེད། སྲིད་སྤྱི་གཉིས་ཀྱི་འོས་བསྡུ་ལྟར་མ་ཡིན་པར་མི་ཉུང་ཤས་ཤིག་གིས་ཉེ་དུས་རྡ་ས་ས་གནས་རང་བདེན་ཚོགས་ཆུང་གི་འོས་བསྡུའི་ནང་མཉམ་ཞུགས་གནང་ཡོད་པ་དང་། ཁག་ཅིག་གིས་མཉམ་ཞུགས་གནང་དགོས་དོན་གྱི་སྐོར་ལ་གསུངས་གསལ། ང་ཚོའི་སྤྱི་ཚོགས་ནང་ལ་ཡང་གཅིག་གི་སྲིད་སྤྱི་གཉིས་ཀྱི་དེ་བས་གལ་ཆེན་པོ་ཅིག་བརྩིས། དེའི་ནང་ནས་སྲིད་སྐྱོང་དེ་གལ་ཆེན་པོ་ཅིག་མ་གཏོགས་གཅིག་གི་གཞན་དག་གཅིག་གི་ས་གནས་འགོ་འཛིན་རེད། རང་བཙན་ཚོགས་ཆུང་རེད། ས་གནས་འཐུས་ཚོགས་རེད། དེ་ཚོ་ལ་ཡང་འོས་བླུག་ཡག་དེ་ག་ཚོད་ཅིག་གི་དེ་ཐུགས་ལ་ཡང་དེ་སླེབས་ཀྱི་མི་འདུག་སོ་སོའི་ཐོབ་ཐང་རེད། འོས་དེ་དམངས་གཙོ་རེད། དམངས་གཙོ་གསོལ་རས་གནང་བཞག་རྒྱུ་དེ་དམངས་གཙོ་དེ་ལོངས་སྤྱོད་དགོས་ཀྱི་རེད། དེ་ལ་ཡང་ཐུགས་སྣང་མ་གནང་ཡང་དེ་དངོས་གནས་ཏོག་ཙམ་སྐྱོ་པོ་རེད། ད་ཡིན་ནའི་གི་གཞོན་སྐྱེས་མང་པོ་ཕེབས་ཡོང་གི་རེད། གཞོན་སྐྱེས་ཚོ་སློབ་སྦྱོང་ཡོད་རེད། དེ་འདྲ་ལ་ཡང་ཨ་ནི་ཐུགས་སྣང་ཆེ་ཙམ་གནང་རོགས་གནང་ཞུ་ཡ་ཡིན་ངས། རྟག་པར་འོས་འཕེན་གི་ར་རྟག་པར་སླེབས་ཡོད། ཨ་ནི་དེ་གཙོ་བོ་ད་རྟག་པར་སླེབས་དགོས་ཅིག་ག་རེ་ཟེར་ན་སོ་སོ་ཅིག་བོད་པ་ཡིན་པའི་ངོས་ནས། ཨ་ནི་ཅིག་ཁོང་རྣམ་པས་ད་ཕྱག་ལས་གནང་མཁན་ཅིག་ཡག་ག་ཡོད་རེད་སྡུག་ག་ཡོད་རེད་ལབ་དགོས་རེད། ཡིན་ནའི་ད་སོ་སོའི་མཐོང་ཚུལ་ཐོག་ནས་ད་ཅིག་ཨོ་དེ་ཡག་ག་འདུག་དེ་ལུགས་རྒྱ་ནས་ཅིག་ལས་ཀ་བྱེད་ས་རེད་བསམ་པ་ཡོད་ར། ཅིག་སྤྱི་ཚོགས་ལ་ཡིན་ན་རེད། དེ་ཡང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ལོ་རྒྱུས་ལ་གཞིགས་ན། བོད་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་གི་ཐོག་མ་དེ་སྤྱི་ལོ་1972་ལོར་གནས་མཆོག་ཝཱ་ར་ཎ་སིའི་གནས་སྐོར་ལ་ཕེབས་མཁན་བོད་མི་ཁག་ཅིག་ནས་མ་སྐུལ་དང་བླངས་ཀྱི་ལས་དོན་འགོ་འཛུགས་གནང་བའི་རྗེས། སྤྱི་ལོ་1972་ཟླ་བ་7་པའི་ཚེས་30་ཉིན་བཞུགས་སྒར་དུ་སྔོན་འགྲོའི་ཚོགས་ཆེན་ཅིག་འཚོགས་སྐབས། མང་ཚོགས་ནས་བོད་ཀྱི་རང་དབང་སླར་གསོའི་གི་དཔལ་འབྱོར་རྒྱབ་རྟེན་དང་། དང་བླངས་དཔྱ་དངུལ་འབུལ་ཕྱོགས་དང་འབྲེལ་བའི་གལ་ཆེན་གྲོས་ཆོད་ཞིག་འཇོག་གནང་མཛད་ཡོད་པ་རེད། སྤྱི་ལོ་1992་ལོའི་ཟླ་བ་4་པའི་ཚེས་1་ཉིན། སྐབས་11་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་འབུལ་འབབ་ཀྱི་ཁྲིམས་ཡིག་ཞིག་གཏན་འབེབས་གནང་ཡོད་པ་དང་། དང་བླངས་དཔྱ་དངུལ་འབུལ་རྒྱུ་འདི་ནི་བོད་ཀྱི་ཡུལ་མིའི་ཐོབ་ཐང་ཡིན་པ་མ་ཟད། དེ་ལོངས་སུ་སྤྱོད་པའི་ཆེད་སྒྲུབ་འབུལ་དགོས་པའི་ལས་འགན་གལ་ཆེན་ཞིག་ཡིན་པ་ཡང་འཁོད་གནང་འདུག། ས་གནས་རང་བདེན་ཚོགས་ཆུང་གི་བསྡུ་དངུལ་རྣམས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་དཔྱ་ཁྲལ་དང་གྲངས་ཐོ་ཚན་པ་གཉིས་ཀྱིས་ཞིབ་འཇུག་བྱས་པའི་རྗེས། བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ནང་ཕུལ་གྱི་ཡོད་པ་དང་། མང་ཚོགས་ནས་ཕུལ་བའི་ལོ་རེའི་དཔྱ་དངུལ་དེ་དག་གིས་བོད་མིའི་སྒྲིག་འཛུགས་ལ་ཐུགས་ཕན་ཇི་ཙམ་གསོས་ཀྱི་ཡོད་མེད་སྐོར། དཔྱ་ཁྲལ་ཚན་པའི་ལས་བྱེད་བཟོད་པ་རྒྱ་མཚོ་ལགས་སུ་བཀའ་འདྲི་ཞུ་སྐབས། ད་འདི་ང་ཚོ་དང་བླངས་དཔྱ་དངུལ་བསྡུ་དངུལ་གཞན་དག་གི་འབུལ་འབབ་འདི་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཡོང་འབབ་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་གཅིག་འདི་ད་ག་རང་རེད་ལགས། ཕྱོགས་བསྡོམས་ཀྱི་འགྲོ་གྲོན་ཞུས་པ་ཡིན་ན་རེད་བ་ལགས། ལོ་བཞི་གི་ཆ་སྙོམས་རྩིས་ལྟར་ན་ཨ་ནི་དང་བླངས་དཔྱ་དངུལ་གྱི་བརྒྱ་ཆ་འདི་བརྒྱ་ཆ་6་ནས་7་བར་དུ་ཆགས་ཀྱི་འདུག་ལགས། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་རི་དང་ཁ་ན་ཌ་ནང་དྲ་ཐོག་ནས་དང་བླངས་དཔྱ་དངུལ་འབུལ་རྒྱུའི་ཚོད་ལྟའི་ལས་འཆར་དེ་འགྲོ་མུས་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཁ་ས་རྒྱ་མིས་བོད་བཅིངས་འགྲོལ་བཏང་ནས་ལོ་70་ཕྱིན་པ་དགའ་སྟོན་ལ་སྤེལ་བ་དེ་ནི། བོད་ཀྱི་བདག་པོ་བོད་མི་ངོ་མ་རྣམས་ལ་ལོ་70འི་བཙན་འཛུལ་དང་དྲག་གནོན་དང་གཏོར་བཤིག་ཆགས་པ་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཁ་སང་སྤྱི་ཟླ་8་པའི་ཚེས་19་གི་ཉིན་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ། འགྲོ་འོང་སོགས་བཀག་རྒྱ་དམ་པོ་གི་འོག་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་ཧྲིལ་བོ་70་འཁོར་བ་ཆེ་བའི་མཛད་སྒོ་ཞིག་ཚོགས་འདུག། མཛད་སྒོ་དེའི་སྟེང་རྒྱ་ནག་གི་ཆབ་སྲིད་ལྷན་ཁང་གི་འགོ་ཁྲིད་ཝང་དབྱང་དང་། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་ཁྲིད་སོགས་མཉམ་ཞུགས་བྱས་འདུག་པ་མ་ཟད། དམག་མི་དང་གྲྭ་བཙུན་སློབ་ཕྲུག་སོགས་མི་གྲངས་ཁྲི་2་ཙམ་ཐེངས་འདིའི་མཛད་སྒོའི་སྟེང་མཉམ་ཞུགས་བྱས་ཡོད་ཅེས་རྒྱ་ནག་གཞུང་འབྲེལ་གྱི་ཞིན་ཧྭ་གསར་འགྱུར་ཁང་ཅེས་པས་གནས་ཚུལ་སྤེལ་འདུག། ཝང་དབྱང་གིས་གཏམ་བཤད་སྤེལ་བའི་ནང་དུ། ཟླ་སྔོན་མར་གཙོ་འཛིན་ཞི་ཅིན་ཕིང་བོད་ཀྱི་ས་ཁུལ་དུ་ལྟ་སྐོར་ལ་ཡོང་སྐབས་ལོ་ངོ་70འི་རིང་གི་བོད་ཁུལ་གྱི་ཡར་རྒྱས་ལ་གདེང་འཇོག་ཆེན་པོ་བྱས་ཡོད་ཅེས་ཀྱང་བཤད་འདུག། རྒྱ་ནག་གཞུང་གིས་འདི་ལྟར་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་70་འཁོར་བའི་རིང་། བོད་ཁུལ་དུ་འཕེལ་རྒྱས་ཆེན་པོ་བྱུང་ཡོད་ཅེས་ཁྱབ་བསྒྲགས་བྱེད་ཀྱི་ཡོད་ན་ཡང་། དོན་དངོས་ཀྱི་ཐོག་དུས་སྐབས་འདི་ནི་རྒྱ་ནག་དམར་ཤོག་གཞུང་གིས་དྲག་པོའི་དམག་གི་སྟོབས་ཤུགས་བཀོལ་ནས་བོད་ལ་བཙན་འཛུལ་བྱས་ཏེ་ལོ་ངོ་70་ལྷག་འཁོར་བའི་དུས་ཚོད་ལ་འཁེལ་ཡོད་ཅིང་། དེ་སྔོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་70་འཁོར་བ་ཅེས་པའི་ཁྱབ་བསྒྲགས་འདིར་ཡོངས་ཁྱབ་ཀྱི་རྒོལ་གཏམ་ཞིག་སྤེལ་ཡོད་པའི་ནང་དུ། རྒྱ་གཞུང་གིས་1951་གི་ལོར་བཙན་འོག་ནས་གྲོས་མཐུན་དོན་ཚན་17་འཇོག་ཏུ་བཅུག་པ་ཡིས་བོད་ཞི་བའི་བཅིངས་འགྲོལ་བཏང་བར་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། 1959་ལོའི་ཟླ་4་པའི་ཚེས་18་ཀྱི་ཉིན་བོད་གཞུང་གི་ངོས་ནས་གྲོས་མཐུན་དོན་ཚན་17་ཟེར་བ་དེ་ངོས་ལེན་མེད་པའི་ཡོངས་ཁྱབ་གསལ་བསྒྲགས་བསྐྱངས་ཡོད་ཅེས་དང་། ཉིན་མོ་འདི་ནི་བོད་ཀྱི་ཆོས་དང་རིག་གཞུང་། ཁོར་ཡུག་དང་བཅས་པ་རྩ་མེད་དུ་བཏང་བའི་མུན་ནག་གི་ཉིན་མོ་ཞིག་ཡིན་ཅེས་ཀྱང་རྒོལ་གཏམ་བཏང་འདུག། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་རྗེས་ནས་དམག་གི་དྲག་གནོན་དང་དམངས་གཙོ་བཅོས་བསྒྱུར། རིག་གནས་གསར་བརྗེ་སོགས་ཀྱི་དྲག་པོའི་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་ནས་བོད་མི་ས་ཡ་ལས་བརྒལ་བའི་ཚེ་སྲོག་འཕྲོག་པ་མ་ཟད། བོད་མིའི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་མང་པོ་ཞིག་གཏོར་བཅོམ་བཏང་ཟིན་པ་འཛམ་གླིང་ཡོངས་གྲགས་སུ་གྱུར་ཡོད་པ་རེད། ལྷོ་མོན་གྱི་ཟློས་གར་རིག་གཞུང་གོང་འཕེལ་གཏོང་རྒྱུར་བོད་ཀྱི་ཟློས་གར་ཚོགས་པ་དང་མཉམ་འབྲེལ་གྱི་ལས་གཞི་དམིགས་བསལ་ཞིག་དབུ་འཛུགས་གནང་འདུག། གནས་ཚུལ་ཞིབ་ཕྲ་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་དབང་འདུས་ལགས་ཀྱིས་བསྐུར་གནང་འདུག། ཨ་རུ་ན་ཅལ་མངའ་སྡེས་མོན་རྟ་དབང་གི་རིག་གཞུང་འཁྲབ་སྟོན་མི་ཉུང་བའི་རྒྱུན་འཛིན་ཆེད་བོད་ཀྱི་ཟློས་གར་ཚོགས་པས་མོན་པའི་གཞོན་སྐྱེས་དགུ་ལ་བོད་ཀྱི་གླུ་གར་དང་རོལ་མོ་སོགས་ཀྱི་ཟབ་སྦྱོང་གནང་བཞིན་ཡོད་པ་རེད་འདུག། རྒན་བསམ་གཏན་དོན་གྲུབ་ལགས་དེ་སྔོན་ཟློས་གར་ཚོགས་པའི་སྐུ་ཚབ་ཀྱི་ངོ་བོ་ཐོག་ནས་མོན་ཁུལ་དུ་ཐེངས་དང་པོའི་སློབ་མ་འདེམས་སྒྲུག་གནང་སྐབས་ཕེབས་ཡོད་པ་དང་། ཁོང་གིས་སློབ་མ་རྣམས་ལ་དམིགས་བསལ་སྦྱོང་བརྡར་གང་ཕུལ་གྱི་ཡོད་མེད་ཀྱི་སྐོར་ལ། སོ་སོ་ཞེན་ཁོག་ཟེར་བ་རེད། ད་རྒད་པོ་ཀ་ལང་པོ་དེ་སྔོན་ང་ཡིན་ན། ད་ང་ཡི་གེ་བསྡད་དེ་རྒད་པོ་ཀ་ལང་པོ་དེ་འཁྲབ་བསྡད་ཡོད་རེད། ད་ཁོང་ཚོ་མིག་དབང་བྱ་བག་ཆུང་འདི་འདྲ་འཁྱེར་ནས་ངའི་རྐང་པ་འཁྲིས་ལ་བཞག་ནས་ཕ་གི་དེ་གཅིག་ཡོད་ར་རྔན་པ་བཟོ་འདྲ་ཅིག་ཡང་ཕུལ་ནས་ལེགས་སྐྱེས་འདྲ་ཅིག་ད་དེ་ག་ཟིག་གི་ཁོང་ཚོ་ཚོར་བ་འདུག་བ། ད་དེ་འདྲ་ཅིག་ཁོ་རང་ཚོ་མི་རང་གིས་འཁྲབ་ཐུབ་ན། ཨ་ནི་ངས་ཁྱེད་རང་ཚོ་ལ་ཡི་ད་ཅིག་རྒྱལ་རབས་ལོ་རྒྱུས་ཆགས་འགྲོ་གི་རེད། ད་2018་ལོ་ལ་མིད་པ་བཙུགས་པ་རེད། བཙུགས་ནས་ད་ཅིག་ཡར་ཡར་སྤུ་གུ་དུ་མ་སོང་ཡར་ལོང་གི་ལོང་གི་ལོང་གི་འགྲོ་དགོས་རེད་པ། བོད་པ་ལ་དཔེ་ལྟ་བྱས། ཨ་ནི་དེ་ནས་ཕར་མོན་ལ་ཕར་ལོག་མོན་པ་ཁོ་རང་ཚོ་ཞིབ་འཇུག་བྱས། ཁོ་རང་ཚོ་གཞས་གལ་ཆེ་བྱས། ད་རྙིང་པ་དེ་འདྲ་འདི་སྐད་ཅིག་ཉར་ཚགས་ཀྱི་ཐོག་ནས་ཡར་ཡར་བཏང་ཐུབ་ན་ང་ཚོ་ཟློས་གར་ཅིག་ཆགས་འགྲོ་རེད། ཉེ་ཆར་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་སྐབས་ཨ་རུ་ན་ཅལ་མངའ་སྡེ་གཞུང་གི་ཆོས་རིག་ལྷན་ཁང་གི་དབུ་འཛིན་འཇམ་དཔལ་དབང་འདུས་ལགས་དམིགས་བསལ་སྐུ་མགྲོན་དུ་གདན་འདྲེན་ཞུ་སྐབས། ཁོང་གིས་ཕྱི་ལོ་2017་ལོ་ནས་བོད་ཀྱི་ཟློས་གར་དང་འབྲེལ་བ་གསར་པ་བཙུགས་ཏེ་ལས་གཞི་དེ་འགྲོ་མུས་ཡིན་པ་གསུངས་དོན། 2018་ལ་དེ་ནས་ཡང་ནས་ས་གནས་ད་ནས་འཁྲབ་སྟོན་གྱི་རྒན་ལགས་དེ་ནས་ཌའི་རེག་ཊར་རྒན་བསམ་གཏན་ལགས་ཡར་རྟ་དབང་ལ་ཕེབས་རྗེས་ཨ་ནི་ཐད་ཀར་དུ་རྒྱུགས་སྤྲོད་བླངས། སྤུ་གུ་10་བདམས་པ་རེད། བདམས་པའི་རྗེས་ལ་ཨ་ནི་ཡང་རྡ་རམ་ས་ལ་ལ་བཅར་རྗེས་ལོ་གཅིག་དང་ཟླ་བ་གསུམ་ཟབ་སྦྱོང་ཨ་ནི་ཟབ་རྒྱས་གནང་བ་རེད། དེ་གི་གཞི་བཟུང་ད་ད་ལྟ་བར་དུ་རྟ་དབང་ལ་ད་ལྟ་ཟློས་གར་དེ་ཨ་ནི་ད་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་ཞུ་ཡས་ཡིན། ཡང་མོན་ཁུལ་ནས་འབྱོར་བའི་སློབ་མ་ཁག་ཅིག་ལ་ཐེངས་འདིའི་ཟབ་སྦྱོང་ནང་འཛུལ་དགོས་དོན་སྐོར་ལ་བཀའ་འདྲི་ཞུ་སྐབས། ད་ང་ཚོ་མོན་རྟ་དབང་ལ་ཨེ་འདྲ་ད་སྒྲ་སྙན་བྱས་ཡང་ཅིག་ཨེ་འདྲ་ཏོག་ཙམ་མཐོང་བ་འགྲོ་ཡོད་མ་རེད། ཨ་ནི་ཨེ་འདྲ་ད་ང་ཚོ་ལ་མ་འོངས་པ་ཨེ་འདྲ་གོ་སྐབས་རག་ཡོད་རེད་བསམ་མ་སོང་ར། ཨ་ནི་ད་གཙོ་བོ་ད་ང་ཚོ་དེ་ཨ་རུ་ན་ཅལ་ཅིཕ་མི་ནི་སི་ཊར་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་ནི་ང་ཚོ་ག་རེ་ཆོས་རིག་ལས་ཁུངས་ཀྱི་དབུ་འཛིན་སྐུ་ཞབས་འཇམ་དབྱངས་དཔའ་དར་མཆོག་ཁོང་ཚོ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་རེད། ད་མིག་ནས་མིག་ཆུ་ཤོར་མ་ཟེར་ན་སེམས་ནས་མིག་ཆུ་ཤོར་བ་ནང་བཞིན་ཚོར་བ་ཞིག་སླེབས་ཀྱི་མེད། དང་པོ་ཅིག་ད། ལྟད་མོ་ནང་རྐྱང་རྐྱང་མཐོང་ཡོད་ར། སྒྲ་སྙན་དེ་ཚོ་དངོས་གནས་མཐོང་ཡོད་མ་ར། དང་པོ་ལག་པ་འཆང་དུས་ཙམ་པ་འདི་རེད་འདུག་ཨ། ད་ངའི་རོགས་པ་འདི་ར་བྱས་པ་ད་ཨིན་ཇི་ཐོག་ནས་བཤད་ན་པར་ཊི་ནར་ལབ་ཡོད་ར། ཨོ་འདི་འདི་རེད་འདུག་ཨ་ཟེར་ནས་དེ་འདྲ་ཞིག་ཚོར་སོང་ར། བསམ་བློ་ཁོ་རང་ད་ཅིག་རག་ཟེར་བ་ད་བྱིན་རླབས་འདྲ་བོ་ཅིག་རག་ཡོང་སོང་ར། གཞན་ཡང་དབྱར་སྐྱིད་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པ་བོད་ཀྱི་ས་མཚམས་འཁེལ་གྱི་ཡོད་པ་མ་ཟད། ཆོས་དང་རིག་གཞུང་གི་ཐོག་ནས་ཐུན་མོང་གི་འབྲེལ་བ་དང་འབྲེལ་བ་གསར་དུ་བཟོ་རྒྱུའི་གནས་སྟངས་མང་པོ་ཡོད་པ་ཡང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། བོད་པའི་རང་དབང་ཅན་གྱི་གསར་འགྱུར་གྱི་རྒྱང་སྲིང་རིང་ལུགས་དང་ཐ་སྙད་གསར་བཟོ་དང་གོང་འཕེལ་བཏང་པའི་ཐད་ལ་ལེགས་སྐྱེས་ཆེ་ལ། བོད་རང་དབང་རང་བཙན་གྱི་སྐབས་དང་སྔ་རྗེས་ཀྱི་གནས་ལུགས་གནས་ཚུལ་དང་། བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སོགས་མི་རབས་རྗེས་མར་སྤེལ་མཁན་གྱི་འདི་ག་ཨ་རིའི་རླུང་འཕྲིན་ཁང་དུ་བོད་སྐད་སྡེ་ཚན་ཐོག་མར་བཙུགས་མཁན་གྲས་ཀྱི་ལས་བྱེད་ཐོག་མའི་གྲས་རྒན་ཡེ་ཤེས་མཁས་གྲུབ་མཆོག་ཁ་ཉིན་གཤེགས་པའི་བློ་ཕམ་གྱི་གནས་ཚུལ་དང་། གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་རིང་རེས་གཟའ་པ་སངས་ནས་འདི་ཟླ་8་པའི་ཕྱི་ཚེས་29་བར་དུ་རྒྱ་གར་ལ་དྭགས་དང་བྱང་ཐང་ཁུལ་གྱི་བོད་པའི་བཙན་བྱོལ་གཞིས་ཆགས་ལ་གཟིགས་རྟོག་སོགས་ལ་ཕེབས་འདུག། Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་བྱེད་འགོ་ཁྲིད་རྒན་ཡེ་ཤེས་མཁས་གྲུབ་ལགས་རེས་གཟའ་ལྷག་པའི་ཉིན་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་སོང་། ཕྱི་ལོ་1990་ལོར་ཨ་རིའི་རླུང་འཕྲིན་ཁང་དུ་བོད་སྐད་སྡེ་ཚན་དབུ་འཛུགས་གནང་སྐབས་རྒན་ཡེ་ཤེས་མཁས་གྲུབ་ལགས་དམ་པ་དེ་གསར་འགོད་པ་དང་པོའི་གྲས་སུ་ཞུགས་ཡོད་པ་དང་། 2016་ལོར་བགྲེས་ཡོལ་ལ་ཕེབས་ཡོད་པ་རེད། རྒན་ཡེ་ཤེས་མཁས་གྲུབ་ལགས་དམ་པ་དེ་བོད་ཀྱི་ཆོས་དང་རིག་གཞུང་ལོ་རྒྱུས་སོགས་ལ་ཤིན་ཏུ་ནས་མཁས་པ་ཡིན་པ་དང་། ཨ་རིའི་རླུང་འཕྲིན་ཁང་དུ་ཕྱག་ལས་གནང་རྒྱུན་ལས་བྱེད་ཡོངས་ཀྱི་བཀའ་སློབ་ལམ་སྟོན་ཞུ་ཡུལ་གཙོ་བོར་གྱུར་པ་མ་ཚད། ལས་བྱེད་གཞོན་པ་ཚོར་དགེ་ཕྲུག་ལྟ་བུའི་ལམ་སྟོན་གནང་བས་ཚང་མས་རྒན་ལགས་ཞེས་གུས་བཀུར་དང་དགའ་མོས་ཆེན་པོ་ཞུ་ཡུལ་གྱི་ལས་བྱེད་སྐུ་བགྲེས་ཅིག་རེད། རྒན་ཡེ་ཤེས་མཁས་གྲུབ་ལགས་དམ་པ་དེ་ཕྱི་ལོ་1941་གི་ལོར་བོད་ཀྱི་རྒྱལ་ས་ལྷ་སར་འཁྲུངས་ཤིང་། ཆུང་དུས་ནས་བོད་ཡིག་འབྲི་ཀློག་སོགས་ལ་སློབ་སྦྱོང་གནང་བའི་རྗེས་གདན་ས་ཆེན་པོ་འབྲས་སྤུངས་ཀྱི་ཡ་གྱལ་བློ་གསལ་གླིང་དུ་ཆོས་ཞུགས་གནང་ཞིང་། འབྲས་སྤུངས་བློ་གསལ་གླིང་དུ་མཁས་མང་དགེ་བའི་བཤེས་གཉེན་དུ་མའི་དྲུང་ནས་གཞུང་ཆེན་བཀའ་པོད་ལྔར་གསན་བསམ་སློབ་གཉེར་གནང་ཡོད་ཅིང་། 1959་ལོར་བོད་ནང་དུས་འགྱུར་བྱུང་དུས། བོད་མི་སྤྱི་མཚུངས་བཞིན་རྒྱ་གར་ལ་བཙན་བྱོལ་དུ་ཕེབས་པ་དང་། བོད་གཞུང་ཆོས་རིག་ལས་ཁུངས་ནས་ཨ་རིར་དབྱིན་ཡིག་སློབ་སྦྱོང་དང་ནང་ཆོས་སློབ་ཁྲིད་གནང་མཁན་ཁོངས་སུ་གཏོང་གནང་མཛད་རྗེས་ཨ་མི་རི་ཀར་གཏན་བཞུགས་གནང་ཡོད་པ་རེད། ཁོང་ལ་ཤུལ་ལུས་སྐུ་ཟླ་རྒན་ཚེ་དབང་པདྨ་ལགས་དང་བུ་ཕྲུག་གཉིས་ཡོད་པ་རྣམས་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཐུགས་གསོ་དང་འཕགས་མཆོག་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་བའི་གསོལ་འདེབས་སྨོན་ལམ་ཞུ་གི་ཡོད། ད་ལན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་ཐུགས་ཅག་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།